Chapter number 23rd. Expressing future time. ད་ཁ་སང་ནས་ང་ཚོ་ག་རེ་བྱས་རེད། Past continuous, past ནང་ལོགས་ལ་དབྱེ་བ་གསུམ། Present ནང་ལོགས་ལ་དབྱེ་བ་གསུམ་སྦྱངས་ཡིན་པ། ད་ད་ལྟ་འདི་future time, future ལབ་ན་མ་འོངས་པ། Expressing ལབ་ན་དོན་སྟོན་པ་འདྲ་ཅིག་རེད་པ། ད་མ་འོངས་པ་དོན་སྟོན་ཡ་ལ་འདྲ་ཅིག་དུས་དེ་རེད་པ། Read this conversation. གླེང་མོལ་དེ་ཀློག་ཤོག་ཨ། Ashok, I will sing many beautiful songs. I will be a singer. Suraj, I love science. I will be an engineer. Ashok, Meena will be a doctor. She will treat people who are sick. Suraj, Purab will be an astronaut. He will travel into space. ད་འདི་སུ་གཉིས་བར་ལ་སྐད་ཆ་རེད་འདུག་ཨ་ནི་ཨ་ཤོག་དང་སུ་རེཇ་གཉིས་བར་ལ་ར། ཨ་ཤོག་ག་ལབ་རེད། I will sing many beautiful songs ལབ་ན། ཡང་ངས་མ་འོངས་པ་will ལབ་འདི་གིས་ག་རེ་མ་འོངས་པ་སྟོན་ཡ་བྱེད། ང་ག་རེ་འདི་ག་ས་གཞས་སྙན་པོ་ལབ་ཆོག་མེད་འགྲོ། གཞས་ཡག་པོ་འགྲོ། ད་ལྟ་beautiful ལབ་ན་གཞས་སྙིང་རྗེ་མོ་འགྲོ་ལབ་ཆོག་མེད་ལབ་ན་མ་འགྲིག་མི་འདུག་པ། འདི་འདྲའི་མང་པོ་བཏང་གི་ཡིན། I will be a singer. ང་ཨ་ནི་གཞས་པ་ཞིག་ཆགས་ཀྱི་ཡིན་ད་དེ་ར། ཆགས་པ་འགྲོ་ལ་གོ་འགྲོ་ར། be དེ་བ་སྦྱར་བ་ཡིན་ན་དེ་ལ། དེ་ནས་I love science. I will be an engineer. ཨ་ནི་སུ་རེཇ་ག་ལབ་རེད། ང་སའེན་སི་ལ་དགའ་བོ་ཡོད། ཚན་རིག་ལ་དགའ་བོ་ཡོད། ང་ཨིན་ཇི་ནི་རིང་ཆགས་ཀྱི་ཡིན་ལབ་ར། བྱ་དགོས་པ་ཅིག་ད་བྱ་དགོས་པ་ནང་ལ་དབྱེ་ན་མང་པོ་ཡོད་ར། གོ་རིམ་མ་འདྲ་མ་འདྲ་ཡོད་ཅིག་དེ་ནས་ཨ་ཤོག་གིས་ག་ལབ་རེད། Meena will be a doctor. She will treat people who are sick. ཨ་ནི་ཨ་ཤོག་ག་ལབ་རེད། མི་ན་ཨ་ནི་ཨེམ་ཆི་ལགས་ཅིག་ཆགས་ཡ་རེད། མོ་རང་གིས་ག་རེ་བྱེད་ལབ་ན། ཨ་ནི་མི་ནད་པ་ཡིན་མཁན་ར། དེ་འདྲས་ལ་ཨ་ནི་ལྟ་སྐྱོང་བྱེད་ཀྱི་རེད་ར། Treat ལབ་ན་ད་ལྟ་སྐྱོང་བྱེད་པ་ལབ་ཆོག་མིན་འགྲོ། སྨན་བཅོས་བྱེད་པ་ལ་གོ་ཆོག་ར། དེ་ནས་སུ་རེཇ་གིས་ག་ལབ་རེད། Purab will be an astronaut. He will travel into space. ཨ་ནི་སུ་རེཇ་གིས་ག་ལབ་རེད། པུ་རབ་འདི་པུ་རབ་མི་ཅིག་མིང་བྱས་ར། པུ་རབ་ཨ་ནི་ཨེ་སི་ཊོ་ནོཊ་ཆགས་ཀྱི་རེད། ཨེ་སི་ཊོ་ནོཊ་ལབ་ན་གནམ་རིག་པ་ལབ་ཆོག་མིན་འགྲོ་ར། གནམ་རིག་པ་ཡིན་ས་ཡོད། གནམ་རྩིས་རིག་པ་རེད། དེ་འདྲའི་རོ་ཞིག་ལབ་ད། ད་ཡང་ཕྱི་ཡི་ག་ལབ་རེད། གཟའ་སྐར་དང་དེ་འདྲའི་སྦྱང་མཁན་དེ་འདྲ་ད། ར། འཛམ་གླིང་ཕྱི་ལོགས་ལ་དེ་འདྲའི་ག་འདྲ་བྱུང་མེད་དེ་འདྲའི་སྦྱང་དང་སྦྱང་མཁན་དེ་ལ། ད་མི་དེ་ལ་གོ་ཡ་ཅིག་ཚན་རིག་པ་དེ་ལ་ར་དེ་འདྲའི་ཆགས་ཀྱི་རེད། ཨ་ནི་ག་ལབ་ན། He will travel into space. ཁོ་རང་ཨ་ནི་ད་བར་སྣང་ལ་ད་འགྲུལ་བསྐྱོད་བྱེད་ཀྱི་རེད་ལབ་ར། ད་འདི་ན་གཟིགས་པ་ཡིན་ན་ད་will sing, will be, will be, will be, will treat, will be ར། will travel. ད་will འདི་ཡོད་པ་བྱས་ར། ད་ཡང་གཅིག་འདི་be ལབ་འདི་ཁོ་ག་རེ་ད་ལྟ་འདི་འདྲ་ཆགས་གོ། རང་ཚོ་གི་is དང་are འདི་འདྲ་ཆགས་ཚབ་འདྲ་ཆགས་གོ་ར། ད་sing ལབ་འདི་བྱ་ཚིག་ངོ་མ་ཆགས་དེ་ར། བྱ་ཚིག་ངོ་མ་འདི་ག་རེ་བྱེད་འདུག་འགྱུར་བ་བཏང་གི་མི་འདུག་བ། ཁོ་རང་རྨང་གཞི་ག་རེ་ཡོད་ཡོད་དེ་བཞག་ཡ་བྱས། treat, travel ལབ་དེ་ར། ད་གནད་འགག་དེ་མ་འོངས་པ་གི་སྟོན་ཡ་ལ་ག་རེ་དགོས་འདུག་ང་ཚོ་will དེ་ཡིན་གཅིག་མིན་གཅིག་དགོས་འདུག་བ། ད་འདི་ལ་ག་ལབ་འདུག་གནད་འགག་དེ། We use future time when the person speaking is certain about something in the future. ད་ག་རེ། ང་ཚོ་future time ལབ་དེ་ག་དུས་བེད་སྤྱོད་བྱེད་ལབ་ན། ཨ་ནི་མི་ཞིག་གིས་ར། གང་ཟག་ཞིག་གིས་ཨ་ནི་ག་ས་ཅིག་ངེས་གཏན་ཡིན་པ་ར། certain ལབ་ན་ཏན་ཏན་ཡིན་པ་ར། ངེས་གཏན་ཡིན་པའི་ཅིག་ཞིག་ར། དེ་ཡང་མ་འོངས་པ་ནང་ལ་ངེས་གཏན་ཡིན་མཁན་ཅིག་སྐོར་ལ་བཤད་ཀྱི་རེད། ར། We also use future time to make a promise. དེ་ནང་བཞིན་ང་ཚོ་མ་འོངས་པ་གི་དུས་ད་ལྟ་འདི། མ་འོངས་པ་དུས་ཚོད་འདི་ག་དུས་བེད་སྤྱོད་བྱེད་ལབ་ན། ཡང་ཅིག་དམ་བཅའ་བཞག་ཡ་དེ་འདྲའི་སྐབས་སུ་ལ་ཡང་བེད་སྤྱོད་བྱེད་ཀྱི་རེད་ད། Future time is expressed using will plus base form of the verb. ད་ག་རེ། future time སྟོན་ཡ་ལ་ག་རེ་བེད་སྤྱོད་བྱེད་ལབ་ན། will སྒང་ལ་base form of the verb ལབ་ན་བྱ་ཚིག་རྨང་གཞི་ག་རེ་ཡོད་མེད་དེ་བྲིས་ཀྱི་རེད། དཔེར་ན། They will visit us next Sunday. ར། རྗེས་མ་བདུན་ཕྲག་གཟའ་ཉི་མ་དེ་གཟའ་ཉི་མ་ལ་ང་ཚོ་ཐུག་ག་སླེབས་ཀྱི་རེད། visit ར། So ཁོ་base form རང་འཇགས་བསྡད་སོང་ཨ། དེ་ནས་we use will plus not to express future time in the negative form. ད་ཡང་ག་རེ་དགག་ཕྱོགས་སྐབས་སུ་ཁྱོད་ཀྱིས་ཚང་མ་ང་ཚོ་will རྗེས་ལ་not ལབ་དེ་སྦྱར་གྱི་རེད། དཔེར་ན། They will not visit us next week. ཁོང་ཚོ་གིས་རྗེས་མ་བདུན་ཕྲག་ལ་ཐུག་ག་སླེབས་ཀྱི་མ་རེད། དེ་ནས་will is also used to ask questions about the future. ཡང་will ལབ་དེ་ག་རེ་ཡང་བེད་སྤྱོད་བྱེད་ལབ་ན། ཡང་དྲི་བ་བསྐུར་ཡ་ཡང་བེད་སྤྱོད་བྱེད་ད། མ་འོངས་པ་དྲི་བ་བསྐུར་ཡ་བྱུང་ར། དཔེར་ན། Will they visit us to next week? ད་གཅིག་གིས་ག་རེ་ཟ་གཞན་པ་དེ་ལ་སྐད་ཆ་དྲིས་ན་ཁོང་ཚོ་གིས་ང་ཚོ་རྗེས་མ་དེ་འདྲ་ལ་ཐུག་ག་སླེབས་ཀྱི་རེད་ལབ་རེད་བ། དེ་འདྲའི་སྐབས་སུ་ཡང་དྲི་བ་ནང་ལོགས་ལ་will བེད་སྤྱོད་བྱེད་ཀྱི་རེད། Here are some words that are used to express future time. ད་དེ་ལ་ནི་ཚིག་ཁ་ཤས་ཅིག་ཡོད། དེ་གིས་ག་རེ་སྟོན་ལ། མ་འོངས་པ་དུས་སྟོན་ལ་ར། དཔེར་ན། Tomorrow, tomorrow afternoon, tomorrow evening, next week, next month, next year, next Monday, tomorrow, tonight ར། ད་དེ་ཚང་མ་ག་རེ་དུས་མ་འོངས་པ་སྟོན་ཆེད་དུ་ར། རྗེས་མ་བདུན་ཕྲག་ལ་ཡིན་ན་རེད། སང་ཉིན་ཕྱི་དྲོ་ལ་ཡོད་ན་རེད་ར། སང་ཉིན་ཉིན་གུང་རྒྱབ་དང་སང་ཉིན་ཕྱི་དྲོ་ལ་དེ་གཉིས་པ་ཁྱད་པར་ཏོག་ཙམ་ཡོད་ཅེས་ར། དེ་ནས་next Monday ལབ་ན་རྗེས་མ་བདུན་ཕྲག་གི་གཟའ་ཟླ་བ་དེ་བྱས། དེ་ནས་future time can be expressed using shall for I and we and will for other pronouns and nouns. ད་མ་འོངས་པ་སྟོན་ལ་ང་ཚོ་གིས་ག་རེ་བེད་སྤྱོད། shall འདི་ཨ་ནི་ད་will ཚབ་ལ་shall ལབ་འདི་ང་ཚོ་I དང་we ཚབ་ལ་མཉམ་དུ་ཡོད་དུས་shall བེད་སྤྱོད་བྱེད་ཀྱི་རེད། And will for other pronouns and nouns. ཨ་ནི་will ལབ་འདི་ཨ་ནི་ཡང་གཞན་པ་གི་མིང་ཚབ་དང་མིང་དེ་འདྲ་ལ་བེད་སྤྱོད་བྱེད་ཀྱི་རེད། དཔེར་ན། I shall help you ལབ་འདི་མ་འོངས་པ་སྟོན་བྱེད། ངས་ཁྱེད་རང་རོགས་པ་བྱེད་འོ་ལབ་ད་ར། We shall not attend this meeting. ང་ཚོ་གིས་ཨ་ནི་ད་ལྟ་འདི་ཚོགས་འདུ་འདི་ཨ་ནི་འཛུལ་ཞུགས་མ་བྱེད་འོ་ལབ་ད་ར། དེ་འདྲའི་སྐབས་སུ་ལ་ང་ཚོ་shall བེད་སྤྱོད་བྱེད་རེད། ད་ཡང་དེང་སང་མང་ཆེ་ཁ་རྒྱུན་ནང་ལ་I will དང་we will ལབ་བཤད་ཀྱི་རེད། འདི་ཁོ་རང་དངོས་གནས་བེད་སྤྱོད་བྱེད་ན་འགྲིག་གོ་ཆེ། But these days it is common to use will with all nouns and pronouns. ཡིན་ནའི་འདི་ལ་ད་ཡིན་ན་ཡང་དེང་སང་ཨ་ནི་དཔེ་ད་སྤྱི་ཡོངས་ཆགས་བསྡད་ཡོད་རེད། will འདི་ཚང་མ་ལ་བེད་སྤྱོད་བྱེད་དེ་ར། I will ལབ་རེད། We will ལབ་ར། But in questions, shall is more commonly used with I and we. ཡང་དྲི་བ་ནང་ལོགས་ལ་ཡང་shall ལབ་དེ་ཅིག་སྤྱི་ཡོངས་འགྲོ་ཆགས་བསྡད་ཡོད་རེད་ར། I དང་we ཡིན་མིན་ལ། Shall I open this for you? Shall we go to the park now? དེ་འདྲ་འགྲོ་ར། ད་སྒོ་དེ་ཕྱེ་ག་ཟེར་ཁྱེད་རང་ཆེད་དུ་ར། དེ་འདྲའི་ཆེད་ཡང་park ལ་འགྲོ་ག་ལབ་དེ་འདྲ་shall བེད་སྤྱོད་རེད་དྲི་བ་ནང་ལ། དེ་ནས་exercise 1 འདི། Take the correct words to complete these sentences. ད་ག་རེ་ཚིག་གྲུབ་འདི་ཚོ་སྐོང་ཡ་ལ་བྱ་ཚིག་ག་རེ་ཚིག་འབྲི་བ་འདི་ཚོ་ལ་འགྲིག་རྒྱག་ཤོག་དཔེར་ན། I will take my sister to the circus tomorrow. ར། Will take ལབ་ར། ངས་ཨ་ནི་ངའི་སྤུན་ཀྱག་བུ་མོ་circus ལ་སང་ཉིན་ཁྲིད་ཀྱི་ཡིན། Circus ལབ་ན་ལྟད་མོ་སྟོན་ཡ་འགྲོ་ཞིག་ད་མི་དེ་ཚོ་གཞས་འཁྲབ་ཡ་དང་ང་ད་ག་ལ་གཞས་ལབ་རེད། རྔ་དང་རྔ་རྡུང་ཡ་དང་ཐག་པ་ཁ་འདྲ་ཡ་ཅིག་ཏོ། འདི་བྱས། Don't get up. I dash the telephone. ར། ཡར་མ་ལངས། ཨ་ནི་ག་རེ། I will answer the telephone. ངས་ཨ་ནི་ཁ་པར་ལ་ལན་རྒྱག་གོ། ད་ཁ་པར་ཕར་ཕྱོགས་ལ་སྐད་རྒྱག་བསྡད་ཡོད་ན་ཁ་པར་ལེན་ར། Don't get up. I will answer the telephone. ངས་ལན་རྒྱག་གོ། དེ་ནས། The weather forecast said it will rain tonight. ར། ཨ་ནི་weather forecast ལབ་ན་གནམ་གཤིས་ཨ་ནི་ག་ས་སྔོན་དཔག་ལབ་རེད། ར། སྔོན་དཔག་བྱེད་མཁན་གྱིས་ག་རེ་ལབ་འདུག་ལབ་ན། ཨ་ནི་ད་རེས་དགོང་དག་ཆར་པ་རྒྱག་རེད་ཤག Don't be late. The bus will arrive at 7 a.m. ར། རྗེས་ལུས་མ་ཐེབས་ཡ་བྱེད་ཨ། ཨ་ནི་སྤྱི་སྤྱོད་རླངས་འཁོར་འདི་ཆུ་ཚོད་7པ་ལ་འབྱོར་གྱི་རེད་ད། ར། Will arrive. ད་འདི་མ་འོངས་པ་གི་བཤད་དགོས་ར་འདི་བྱས། I think I will go for a walk tomorrow morning. ར། ངའི་བསམ་པ་ལ་སང་ཉིན་ཞོགས་པ་ང་ཨ་ནི་སྐོར་ར་འགྲོ་གི་ཡིན། We will go to the zoo next week. ཨ་ནི་ག་རེ་ཟ་རྗེས་མ་བདུན་ཕྲག་ལ་ང་ཚོ་zoo ལ་འགྲོ་དགོས་ཟེར་བྱས་ཙང་གང་། གཉིས་པ་འདི། Complete this paragraph using will with verbs from the box. ད་ཚན་པ་འདི་ར། Paragraph ལབ་ན་ཚན་པ་གཅིག་བརྗོད་བྱ་གཅིག་སྒང་ལ་ཚན་པ་གཅིག་གོ་བཤད་ཡ་ར། འདི་འདྲའི་འདི་སྐོང་ཤོག་ར། ག་རེ་བེད་སྤྱོད་བྱེད་དགོས་རེད། Will དང་ཨ་ནི་will མཉམ་དུ་ལ་ཨ་ནི་གྲུབ་གཞི་ན་ཡོད་པའི་བྱ་ཚིག་འདི་ཚོ་མཉམ་དུ་ར། So, change, be, become, have, spend, go, talk, learn. ད་དེ་ཚང་མ་དོན་དག་ཧ་མ་གོ་ཡ་དེ་མི་སེམས་མི་འདུག་ར། Change ལབ་ན་འགྱུར་བ་འགྲོ་བ། Be ལབ་ཡ་དེ་is དང་are ཚབ་འགྲོ་ཞིག་ད་ཅིག་ཆགས་པ་འགྲོ་ཞིག་མ་འོངས་པ་ཆགས་པ་ག་ས་will be ག་ཞིག་ར། Become བྱེད་ཆགས་པ་བྱེད། Have ཡོད་པ་བྱེད། Spend ལབ་ན་ཨ་ནི་བཏང་བ་བྱེད། དུས་ཚོད་བཏང་བ། པེ་ཤ་བཏང་བ་ར། Go ལབ་ན་འགྲོ་བ། Talk ལབ་ན་སྐད་ཆ་བཤད་པ། Learn ལབ་ན་སྦྱང་བ་བྱེད། In 10 years, the city will be very crowded. ར། ཨ་ནི་ལོ་10ནང་ལ་ཨ་ནི་རྒྱལ་ས་དེ་དཔེ་འཚང་ཁ་ཚ་པོ་ཆགས་ཡ་རེད། People dash very little space to walk on the roads. ཨ་ནི་མི་དེ་ཚོ་ལ་ག་རེ་ཡོད་རེད། ཨ་ནི་ས་ཆ་ཆུང་ཆུང་དཔེ་ཆགས་ཡོད་རེད་གོམ་པ་རྒྱག་ས། So people will have very little space to walk on the roads. ར། Will have. Most people dash on telephones and avoid going out unless it is necessary. ད་མི་མང་ཆེ་བ་ག་རེ་ཁ་པར་ནང་ལ་འཐོམ་བྱས་ར། ཁ་པར་ནང་བསྡད་ཀྱི་རེད་ར། ཨ་ནི་avoid going out. ཨ་ནི་ཕྱི་ལོགས་ལ་ད་ཕྱི་ལོགས་ལ་འགྲོ་ཡ་ལ་ད་གཡོལ་སེང་བྱེད་ཀྱི་རེད་གང་ཐུབ་ཐུབ་ར། Unless it is necessary. ཡང་ཅིག་གནད་འགག་ཅིག་མ་ཡིན་པ་གཏོགས་ལབ་ཀྱི་ར། Unless ལབ་དེ་མ་གཏོགས་ལབ་དེ། མ་གཏོགས་ཨ་ནི་ཁ་པར་ནང་ལ་དེ་བྱེད་ཀྱི་རེད་ར། ཁ་པར་ནང་ལ་བཤད་ཀྱི་རེད། སྐད་ཆ་བཤད་ཀྱི་རེད་ལབ་ན་རེད། Most people will talk only ཟེར་ར། སྐད་ཆ་བཤད་ཀྱི་རེད། Talk on telephones and avoid going out unless it's necessary. A large number of children dash to school. ཨ་ནི་ཕྲུ་གུ་ཕོན་ཆེན་པོ་ཞིག large number ལབ་ན་ཕོན་ཆེན་པོ་ཞིག་ཕྲུ་གུ་ཕོན་ཆེན་པོ་ཚོ་ག་རེ། A large number of children will go to school. ར། སློབ་གྲྭར་འགྲོ་གི་རེད། And dash how to use the computer and learn. ར། And will learn ལབ་ར། And will learn how to use computer. ཨ་ནི་ཀམ་པུ་ཊར་ག་འདྲས་བེད་སྤྱོད་བྱེད་དགོས་མིན་སྦྱང་གི་རེད། Children dash more time on computers than on books. Children will spend ར། དུས་ཚོད་བཏང་བ་དེ། More time on computers than on the books. དེབ་ལ་ལྷག་པ་ཀམ་པུ་ཊར་སྒང་ལ་དུས་ཚོད་མང་བཏང་གི་རེད། The city's climate dash and it dash warmer. The city's climate ར། ད་ག་རེ་ལབ་སོང་། Will change ར། འགྱུར་བ་འགྲོ་གི་རེད། Will change and it will become ར། ཆགས་པ། It will become warmer. ཚ་རུ་འགྲོ་གི་རེད། དེ་ནས་གསུམ་པ་དེ། Complete this paragraph about picnic using will with verbs from the box. ང་གཅིག་པ་གཅིག་པ་ཚན་པ་འདི་སྐོང་ཤོག་ར། ཚན་པ་འདི་ག་རེ་སྐོར་ལ་རེད། གླིང་ག་ཅིག་སྐོར་ལ་རེད། ཨ་ནི་will དང་ཨ་ནི་གྲུབ་གཞི་ན་ཡོད་པའི་གི་བྱ་ཚིག་དེ་ཚོ་མཉམ་དུ་གི་ཚིག་གྲུབ་ཁ་ས་དེ་ཚན་པ་དེ་སྐོང་ཤོག་ཨ། Sit, assemble, return, get, start, go, gather, fetch, tell, reach བྱས་སོ། Sit ལབ་ན་བསྡད་པ་བྱས། Assemble ལབ་ན་འཛོམས་པ་ལ་གོ་ཆོག་ར། Return ལབ་ན་ཕྱིར་ལོག་བྱེད་པ། ཕྱིར་དུ་ལོག་པ་ར། དེ་ནས་get ལབ་ན་རག་པ་འདྲ་ཞིག་ལ་གོ་ཆོག་ར། ད་ཡང་དེ་མཚམས་མཚམས་དེ་སྐྱོ་འགྲོ་དེ་ཁོ་རང་གི་ཚིག་གྲུབ་བྲི་སྟངས་ལ་བབས་པས། Start བྱས། འགོ་ཚུགས་པ་བྱས། Go ལབ་ན་འགྲོ་བ། Gather ལབ་ན་རུག་རུག་བཟོས་པ་ར། Fetch ལབ་ན་ལེན་ག་འགྲོ་བ། ཅ་ལག་ལེན་ག་འགྲོ་བ། གཅིག་ལ་ལེན་ག་འགྲོ་ཡ་ཆོག་ར། Tell ལབ་ན་ལབ་པ་བྱས། Reach ལབ་ན་འབྱོར་བ་ར། Tomorrow the students will assemble in the school at 8 a.m. to go for a picnic. སང་ཉིན་ཨ་ནི་སློབ་ཕྲུག་དེ་ཚོ་ཨ་ནི་སློབ་གྲྭ་ལ་འཛོམས་ཀྱི་རེད། ག་དུས། ཆུ་ཚོད་8པ་ལ་ར། ཨ་ནི་གླིང་ག་ལ་འགྲོ་ཡ་ཆེད་དུ། The bus dash at 7 a, sorry, 9 a.m. The bus will ར། Reach ལབ་དགོས་ར། The bus will reach at 9 a.m. ཨ་ནི་བྷ་སི་དེ་ག་དུས་སླེབས་རེད། ཆུ་ཚོད་9པ་སླེབས་རེད། It dash Baklihaal Lake around 10:30 a.m. ར། དེ་ནས་it ག་རེ། It will it will go ཡིན་ན། It will go to མ་འདུག It will reach གཉིས་ཡོད་མ་རེད། Reach གཉིས་ཡོང་ཆོག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10དང་། ཨ་ལས་reach གཉིས་མི་འདུག་དེ་ནས་10མ་ཞིག་མི་འདུག It will, it will Baklihaal Lake around 10:30 a.m. The bus will start ཡིན་ས། དེ་ལ་start ཡིན་ས། འགོ་བཙུགས་ཀྱི་རེད་བྷ་སི་ར། The bus will start at 9 a.m. འགོ་བཙུགས་ཀྱི་རེད། ད་འདི་འགོ་བཙུགས་ལས་ད་ཁྱད་མཚར་འགྲོ་ཤི་ད་འདུག་དེ་ལ་it will reach Baklihaal Lake around 10:30 a.m. ར། ཆུ་ཚོད་10ཕྱེད་ཀ་ལ་Baklihaal Lake ལ་འབྱོར་གྱི་རེད་མཚོ་ལ། Upon reaching འབྱོར་བའི་རྗེས་འབྱོར་བ་ཐག་འབྱོར་དུས། The students dash to the lake. The students will go to the lake ར། མཚོ་དེ་ལ་འགྲོ་གི་རེད། Around 1 p.m. ར། All students will ར། Will gather in one place for their lunch. Gather ལབ་ན་འཛོམས་པ། ར་ཡང་རུག་རུག་བཟོ་བ་ལབ་དགོས་བྱུང་ར། ས་ཆ་གཅིག་ལ་རུག་རུག་བཟོས་བྱས་ཨ་ནི་ཁ་ལག་ཆེད་དུ་ལ་ར་ཉིན་ཁ་ལག་ཆུ་ཚོད་དང་པོ་ལ། Then they dash in a circle and then they sit ར། They will sit in a circle. སྒོར་སྒོར་བྱས་བསྡད་ཡ་བྱས། And will tell jokes and narrate some interesting stories. ཨ་ནི་དེ་ནས་ཁོ་རང་ལབ་རེས་བྱེད་ཀྱི་རེད། ཆོབ་དང་དེ་ནས་སྒྲུང་དང་དེ་འདྲ་ར། At 4 p.m. they dash into the bus. ཨ་ནི་they return to the bus ར། ཨ་ནི་བྷས་ལ་ཚུར་ཐོན་གྱི་རེད། བྷས་ཡོད་ས་དེ་ལ། Around 5:50 p.m. they will get to the ར། Get ལ་ཚང་མ་སླེབས་པ་ལ་གོ་བྱུང་ར། ད་ལྟ་ཡང་ན་ད་འདི་གང་རི་ཊརན་འགྲོ་ས་སོ། Get to the school, the parents will fetch them from the there. Fetch ལ་ལེན་ག་སླེབས་པ་བྱེད། དེ་ནས་བཞི་པ་འདི། Use future time to write five sentences about what you will do next week. ད་ག་རེ་མ་འོངས་པ་ཡི་དུས་དེ་བེད་སྤྱོད་བྱེད་བྱས་ཚིག་གྲུབ་ལྔ་བྲིས་ཤོག་ཁྱེད་རང་རྗེས་མ་བདུན་ཕྲག་ལ་ག་རེ་བྱེད་ཀྱི་ཡིན་པས་ར། དཔེར་ན། I will visit my grandparents. I will study English. I will ཨ་ནི་ག་རེ། Clean my room. I will བྱ་ཚིག་ཅིག་དྲན་ར། I will go to མོན་གྷོ། I will ཨ་ནི་ག་རེ་བྱ་ཚིག་གཞན་པ་ཞིག་དྲན་ཐབས་ཤིག་བྱེད་ར། Wash ཨ་ནི་my clothes ག་དྲན་ནས་བྲིས་པ་བྱེད།